ཁ་ཇར་ལ་སླེབས་ཡོད། ཁ་ཇར་གནམ་གཤིས་དཔེ་སྐྱིད་པོ་འདུག་ད་ཆར་པ་མ་བརྒྱབ་ན་འགྲིག་ས་རེད་ཡོ། དེ་ཕྱིན་སྨུག་པོ་སིལ་སིལ་འདུག་ཞུ་ཡང་ཨོ་སི་ཡོང་ས་རེད་ཡ། གནམ་གཤིས་ད་ཚོ་ཡོ། ཨ་ནི་ད་རིང་ང་ཚོ་སྔ་ཤོས་འགྲོ་རེད་ཤག་ཁ་ཇར་ལ་མི་རྒྱ་གར་མི་མང་པོ་སླེབས་མི་འདུག་ཡོ། ཚང་མ་འཐོར་བསྡད་ཤག་ཚང་མ་ཡ། ཁ་ཤས་ཕ་ནས་སླེབས་འདུག་ཁ་ཤས་དེ་ནས་སླེབས་འདུག་ཁ་འཐོར་བསྡད་ཤག་ཚང་མ། ད་སི་རི་ག་རེ་སི་རི། ད་ལོ་སི་ཨེགས་ཀ་ཅིག་ཚོགས་གཙོ་མཉམ་དུ་འགྲོ་དེ་ཅོ་ཅོ་ཡི་ལིཕ་སྤྲད་ས་ནང་ཚོ། ཨ་ནི་ཅོ་ཅོ་ཡི་དེ་སི་ཊི་འགྲོ་ཁྱི་ཡོད་ད། ཚང་མ་ལ་མི་རུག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 ་བྱེད་ཡོད་ད་ཚང་མ་དེ། ཚང་མ་མཉམ་དུ་གཞས་བཏང་གི་རེད་ང་ཚོ། ང་ཚོ་ཚོ། གཞས་བཏང་། ད་རིང་སྐྱིད་པོ་མང་པོ་བཏང་ཡ་ད་ང་ཚོ་ཁ་ཇར་ད། འདྲ་ཅི་རོ། ཨ་ནི་ཅོ་ཅོ་ཡི་པི་ལེ་ནིང་མང་པོ་བསྒྲིགས་ཡོད་ད་ད་ལྟ་ཚང་མ། ད་ལྟ་ཚང་མ་གཞས་བཏང་ར། ཨ་ནི་ཚང་མ་དགའ་བོ་སྐྱིད་པོ་བྱེད། དགོང་དག་ཡང་མིག་ཆུ་དང་འདྲེས་རེད། རེད། ད་ད་རིང་ཅོ་ཅོ་ལོག་འགྲོ་ཡ་ར། ད་དེ་རིང་དགོང་དག་ང་ཚོ་ལོག་ཡ་ད་མང་པོ་ལོག་འགྲོ། སང་ཉིན་ལས་ཁུངས་ད་དེ་ད་སྐུ་ངོ་དང་ང་ཚོ་ཡིན་འདུག་སྐུ་ངོ་ཡི་ལོག་འགྲོ་ཡ་དེ་རིང་དགོང་དག་ག་ཡ་ཟེར་ན། ད་ཡ། ཧབ་ཏ་གཅིག་སྐོར་ང་ཚོ་ད་ལོ་ཨེགས་སྐྱིད་པོ་བཏང་བསྡད་ར། རེད། བརྟན་བཞུགས་ཕུལ། ཁ་སང་ཡོང་ལེ་གླིང་པས། ནས་ཨ་མ་གླིང་ཡོང་ནིང་ལ། ཡོང་ལེ་ཁ་ལག་ཟ་བྱས་ལེ་ཁ་ལག་ཟ་པོ་ཆི། ཨོ་ད་སྐྱིད་པོ་བྱུང་སོང་། མི་རྒན་པ་ཚང་དཔེ་སྐྱིད་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་། མི་ཚང་མ་དགའ་བོ་དཔེ་བྱུང་སོང་། དེ་ཧང་སང་དགའ་བོ་བྱུང་སོང་། ཨ་འདི་ག་ལ་ཕྱི་རྒྱལ་དང་ད་ས་ཆ་མང་པོ་ནས་ང་ཕོན་སླེབས་ས། ཁྱེད་ཚོ་བརྟན་བཞུགས་གྲ་སྒྲིག་ཡག་པོ་བྱས་ཤག་ཡ་ཡོད་གྲ་སྒྲིག་ཡག་པོ་བྱས་ཤག་ཁྱེད་ཚོ། དཔེ་དགའ་བོ་བྱས་འདུག་ར། ཨ་ནི་ཡག་པོ་ར་མི་ཚང་མ་ད་ང་ཚོ་མི་དགའ་ན་ཆོས་ཡིན་ལས་འོ་དེ་ར་གཞན་པ་ཆོས་ག་རེ་ད་མི་དགའ་མི་རྒན་པ་དེ་ཚང་མ་དགའ་བོ་བྱས་སྐྱིད་པོ་བྱུང་རེད། ང་ཚོ་དཔེ་སྐྱིད་པོ་བྱུང་སོང་། ཚོ་དེ་ཨེགས་སི་ཊུ་ཌེན་ཊི་ཨིན་དེ་ལོ་ཆུང་པོ་འགྲོ་བའི་ཐུ་ར་ད་ད་ལྟ་བར་དུ་ཚེ་རིང་དཔེ་བསྡད་འདུག་ཚང་མ། རེད། དཔེ་སྐྱིད་པོ་བྱུང་སོང་ནོ། ད་ང་ཚོ་སྐབས་སུ་ཨིན་དེ་བྱུང་གི་ཡོད་ཧ་མ་ས། ཅོ་ཅོ་འགྲོ་ཚོགས་གཙོ་ར་གི་ཡོད་ན་ཧ་མ་ས། ང་ཚོ་དུས་ཚོད་སྐབས་སུ། ར་ཡིན་པ་རེད་ཤེས་མོ། ང་ལ་ཡག་ར་སི་ཡོད། འདི་ལ་ཡིན་མ་རེད། ད་ཡག་པོ་བྱུང་། ད་ཡག་པོ་བྱུང་། ད་ཁྱེད་ཚོ་ཡག་པོ་བྱེད་དགོས་ད་ཁྱེད་ཚོ་ཤི། འཆམ་པོ་བྱེད་ཁྱེད་ཚོ་འདི། ཚང་མ་འཆམ་པོ་བྱེད་སྐྱིད་པོ་བྱེད་འདི། འོ་འདི་འདྲ་རེད། Okay, South side. Madam लोग के साथ। ཝེ། བཀྲ་ཤིས་བདེ་ལེགས། ང་ཚོ་ཨེགས་སི་ཊུ་ཌེན་ཊི་ངེད་ལས་འཛིན་གྲྭ་ཆུང་བར་ད་མོ། ག་རོགས་པ་ཤེས་མ་ཐེངས་ཁོ། ཨ་ལེ། ཡང་ཕར་འགྲོ་རུང་དབང་ཆེན་ན་དང་པོ་ཕེབས་པ་དེ་ཡིན་པ། འདི་རྒྱ་གར་མི་དེ་གློག་འཕྲིན་མི་འདུག་ཡ། ནི་ང་ཚོ་ཚོགས་གཙོ་ཡི་སྐད་ཆ་མང་པོ་བཤད་སོང་ཡ། དེ་འདྲའི་འཕྲིན་འདུག་ད་ང་ཚོ་དེ་ནི་མ་འགྲོ་དེ་ཕའི་བསྡད་ས་ཕ་དེ་ལ་འགྲོ་ཡ་ཡིན་ཡོ། ཕ་བསྡད་ས་དེ་ཞུ་ཡག་པོ་ད་ཡོད་མ་རེད། གློག་དང་ཆུ་དང་པུ་ར་སྤྲིད་ལ་སོ་ཡ། ཡག་པོ་རེད་ལ་སང་ཞིང་། སྐྱིད་པོ་རེད། ད་འབྱོར་གྱི་སྐྱིད་པོ་ཡོད་ལ་ས་སྐྱིད་པོ་ཡོད་ད་ཡོད་ད། ཨ་མ་གི་ཁྱིམ་གཡོག་པོ་བཏང་དུ་ཤི་ཕེ་ནི་གང་དུ་མ། ང་ཚོ་དེ་ད་ལོ་ཙི་ལ་པེ་ར་གླའི་ཌིང་བི་ཡོད་ད་ཡང་ང་ནི་རྒྱ་ཐུབ་ས་མ་རེད་ཤེས་སར། འབྱོར་གྱི་ལ་talking with his girlfriend ལས་ཇོ་ཨ། དེ་གུ་རུ་མོ་ཤ་ལས་ཡིན། དེ་བ་མང་པོ་ཡོད་ད་མེ་ཏོག་དང་རི་བོང་དང་ཨ་ནི་ཧི་མ་ཅལ་ཁོ་ར་གི་དོག་ལོ་གྱོན་ནས་ཨིན་དེ་འགྲོ་པར་རྒྱག་ཡོད་རེད། ཨ་ནི་དེང་སང་དེ་ལ་ཧྥུ་རུཊ་ཅཱཊ་འདུག་ད་ཅཱཊ་མ་ས་ལ་ཁ་ལོ་ཅཱཊ་པ་ཏ་ཡིན་དེ་ཡོད་མང་པོ་བཙོང་གི་ཟེར་དེ་བ་ལ་ཡོད། པ་ནི་པུ་རི་དང་མང་པོ་དཔེ་དེ་བ་ལ། ལེགས་དེ་ལས་ཡིན། ཉ་མང་པོ་ཡོད་དེ་ལ། ཁ་ཐང་དེ་ཞིང་ཆེན་ཆིག་སྒྲིལ་རེད་བསམ་ཡིན་ཟེར། ཉ་འདྲ་མ་འདྲ་སྤྲད་ཡོད་མ་འདུག་ད། ཉ་གནོད་གི་འདུག་ད། མཚོ་བོད་མོ་ལ་བའི་འདི་ར་ཡིན་པ། ཨ་ནི་ད་ད་ན་ང་དེ་སླེབས་ཡོད་ལེགས་དེ་ལ། ཨ་ནི་ས་དེ་ཅོ་ཅོ་ཞིག་ཐུག་ས་ཅོ་ཅོ་དེ་ལ་སུ་ཡོད། ད་ང་ད་ཧ་གོ་མེད་ད་ཡོང་དེ་ཅོ་ཅོ་ཅོ་ཡོད། ང་ཚོ་དེ་ཡོད། ཁ་ཆར་དེ་ཡིན་རྒྱུ་སྔོན་མ་ཡོད་ཝལ་ཀི་ནོ་འགྲོ་རེད་ལ་སུ་ཡོད། ཝལ་ཀི་ནོ་སྔོན་མ་སྔོན་མ་5000 year ག་ཅིག་ཝལ་ཀི་ནོ་འགྲོ་རེད་ལ་སུ་ཡོད། ཨ་ནི་འོང་ཅ་ལ་ཝལ་ཀི་ནོ་དེ་ད་ཌི་མི་ནིཤ་ཆ་ར་ཌི་མི་ནིཤ་ཆ་ནས་ཨ་ནི་དེ་ལེག་ནང་ཀོན་ཝར་ཊི་ཆ་རེད་ལ་སུ་ཡོད། ཨ་ནི་འོང་ཅ་ནས་དེ་ས་དེ་ཡོད་ས་དེ་དཔེ་ཧྥ་ཊལ་ཡོད་རེད་ཡོད། དེ་སའིཌ་དེ་ཚོ་ཡོད་ཤིང་ཏོག་དེ་ཚོ་སྐྱེ་ཨེ་འདི་ཆེ་ར་ཁ་ཆར་ལ། ནི་འོང་ཅ་ནས་དཔེ་དེ་ག་ལ་འོ་རེད་ཤེ་དེ་ལ་མེ་ཏོག་འགྲོ་ཡིན་ན་རེད་ད་ག་རེ་ཡིན་ན་ཡིན་དེ་ག་རེ་བཏབ་ན་ཡག་པོ་སྐྱེ་གི་ལ་འོ་རེད་དེ་ས་ཆ་དེ་ལ་ཡོད། ཨ་ནི་འོང་དེ་ཕྱིན་ནས་ད་འདི་ཞིག་འདུག་འདི་ལེགས་ཅིག་འདུག་འོང་དེ་ད་མིན་ཝལ་ཀི་ནོ་ཨེ་རབ་ཤན་བྱེད་ས་ཅིག་ཡོད། འོང་དེ་རེད་ལ་སུ་ཡོད། འོང་ཕྱིན་འདི་ལེགས་དེ་ཅིག་ཌེབ་ཐི་ག་ཚོད་ཡོད་ཧ་གོ་གོ་མ་རེད་ད་ད་ལྟ་བར་དུ་ཡོད། ལན་ན་ཨིན་དེ་ལ་འོ་རེད་ཡོད། ད་ཆར་པ་རྒྱག་ཐལ་ལ་འགྲོ་འཁོར་འགྲོ་བྱེད་ན་འདི་ནི་མ་ཨ་ནི་འདི་ལེགས་འགྲོ་ཕོམ་ཆ་རེད་ཡོད། ཨ་འདི་གི་ཟུར་ཁ་ཚང་མ་ཡོད་དེ་རློན་ཆགས་ཆགས་འགྲོ་ཡོད་རེད་ཡོད། འདམ་པ་ཡོད་ཡོད་འདམ་པ་འགྲོ་ཡོད། འོང་འདི་དཔེ་ཡོད་རེད། དཔེ་སྐྱིད་པོ་འདུག་ད་དེ་ལ་ཡོད་དཔེ་ལྗང་མ་ཡོད་ས་ཆ་ལྗང་པོ་ལྗང་པོ་ཨ་ནི་ཕི་ནེ་ས་ཕི་ནེ་པ་ཡོད། གང་དེ་མ་ཡོ་པེ་ར་གླའི་ཌིང་བྱེད་ལི་རེད་རྒྱ་གར་ཁ་ཤས་ཡོ། ཚང་མ་དེ་ང་ཚོ་ཧི་མ་ཅི་ལི་ཡོད་ཞིག་དེ་ཨེག་སི་ཊུ་ཌེན་ཊི་རེད་ད་ཚང་མ། མཛེས་མ་ཡོད་ཆ་ཞིག་ད་དེ་ཚང་མ། དེ་མོ་ད་དེ་འདི་འོར་ཁི་ཤི་ཀེ་ཨ། རྫ་མ་འོར་ཁིན་རེད་ཤི། ཁོང་ཚོ་ད་ལོ་ཟེ་ཨེག་སི་ཊུ་ཌེན་ཊི་ཚང་མ་དེ་བསྡད་ས་དེ་སླེབས་ད། པད་མ་ཞུ་གི། ཁྱོད་རོགས་པ་དེ་སླེབས་འདུག་པར་རྒྱན་དེ་དེ་ཤི། ཝལ་ཐུ། ཨེག་སི་ཊུ་ཌེན་ཊི་ཚང་མ། སོབ་སོ་བཞིན་བསྡད་པར་ད་དེ་ལ་ཀློག་ད་ཚང་མ་ད། ཝེ། ཐང་འཛོམས་ལས་ཀ་ཞིག་དེ་ཤི། ཚང་མ་དེ་འོང་འགྲོ་ཨེག་སི་ཊུ་ཌེན་ཊི། སོབ་སོ་ཕྱིན་བསྡད་ཤག་ཚང་མ། བཀྲ་ཤིས་བདེ་ལེགས། ཡོ་དང་། གཞས་འཁྲབ་མཁན་ཚང་མ་བསྡད་བསྡད་ཤག་ད། ཨོ་ལ་མར་ད། ད་རེས་ཨ་ཅག་བའི་ཀར་འགྲོ་མཐོང་འདུག་ད། བའི་ཀར་རང་ཡིན་ཡོད། བའི་ཀར་དང་བའི་ཀར་དང་། ཚང་མ་བཀྲ་ཤིས་བདེ་ལེགས། ག་དུས་ལེན། སང་ཉིན་ལེན་པས། ཟླ་བ་ངོ་ཟླ་ལེན། ག་དུས་ལེན་ཚང་མ་མོ་ཊ་མཉམ་དུ་འདི་ཕྱིན་པས། ཨ་ལེ། ཅི་ད། དེ་ཅོ་ཅོ་བུ་དྲུག་པ་ཚ་བོ་འདི་ཁྲིད་ནས་སླེབས་ཤག་ཨ། ངེད་གཉིས་ཤོར་ཡོད་སོ་ཁོ་གཉིས་ཚོགས་རྒྱ་རུ་གྱུར་ཅིག་འདི་སྙིང་རྗེ། थक गया ये भी। हाँ, नींद आ रहा है इसको। बहुत तेज है ये। ཨ་ཚོ་མོ་དེ་འོང་ད། ཨ་ཚོ་མོ་སི་ཁོང་གི་གུ་རུབ་དེ་དེ་ཤི། ད་དེ་བ་ཅ་པ་ཏི་ཚང་མ་དེ་ལ་འདུག་ད། ཨོ་མར་ད། འཆམ་ཅི། ཁོ་ད་ང་ཐོག་ནས་བཞེས་འགྲོ། ཉིན་བྱེད་མོ་ཊ་ནང་ཤི་མེར་མེར་ཉུལ་ཡོད་ཇོ་ཨ་ང་ལེ་ར། ངའི་པང་ད་དེ་འོར་མ་སི། སྤུ་གུ་ཚང་མ། རྨོ་མོ་ཡོད་ལེ་ཤི་ད། Hello, buddy. Hi. Hello. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཱས་ནང་ལེན་པས། སྦག་སྦག་ནང་ལེན་པས། ཨོ་མར་ད། བའི་ཀར་རེད་ཚང་མ་རྟ་གང་ལེན་པས། རྟ་གང་འདི་རེད། རྟ་བ་དལ་རེད། སལ་མན་རེད། གང་འདི་རེད། ཁོང་ཚང་མ་སྐྱོ་རེད། གནམ་གྲུ་བབས་པའི་ལོ་སུ་བའི་པ་ཅོ་ཅོ་ཨ་ཅེ། ཨོ། ད་སྔོན་མ་སྔོན་མ་གོམ་པ་རྒྱག་ནས་སླེབས་ཡོད་ར། ད་ད་ལྟ་ཚང་མ་སྦག་སྦག་དང་མོ་ཊ་ནང་སླེབས་ཡོད། ཨོ། ཨོ་ཅོ་ཅོ་གི་གྲོགས་པོ་འགྲོ་ཡིན་ན་དེ་ངས་མ་ཤེས་ཡག་པོ་ཤེས་ནས། ཡ། ཡིན་པ་ར། ཨོ་ཁེ། དེ་ཚང་མ་ལོག་ལོག་བསྡད་ཤི་ཕར། འབྱོར་གྱི་འོང་ཚ་འགྲོ། ལོ་ཟི་ཕོ་གསར་རེད་ཚང་མ། ཨོ། རྫིག་ཤོས་དེ་ཁོ་རང་རང་ར། ཛུམ་ཨིན་སྐོར་བྱས་ང་ཁྱོད་ལ། ཨན་དེ་ཁོང་ཚོ་མེ་ཡོང་ནི་རེད། དེ་རང་གྲོལ་ནི་ཀྲོག་ཅན་དེ་དེ་དེ་ཤི། ཉེབ་ཆུ་རིག་རྗེ། ད་མོ་ལ་ཙེ་རེ་ཅུ་ཅོ། དེ་ས་ངན་པ་ཅིག་ར་ཤི་ད། དེ་ཚང་མ་ཏམ་བོ་ལ་རེད་ཤག་ད་རེ་ཌི་རེད་ཤག་ད་ཏམ་བོ་ལ། བཀྲ་ཤིས་བདེ་ལེགས། ཨ་མ་ཞུ་ཏོ་ཤ་ཞུ་ཞུ་ད། ཨོ། ད་མ་ཐོབ་ན་ད་ཌོ་ནེ་ཤན་ད་གཅིག་པ་རེད་ད། ཨ་མ་ཞུ་ཏོ་ཤ། ཅོ་ཆུང་ཆུང་རེད་ཤག་དེ་ཨ་ནང་ཚེར། ང་ཚོ་ད་ལོ་ཚིག་ལྕམ་རེད་ད་ཅོ་ཆུང་ཆུང་། མནའ་མ་འཚོལ་ག་སླེབས་ཤག་གཅིག་ལ་བོང་བུ་ལོབ་ད་དགོས་ཡོད་ལ། གཅིག་ལ་མཛོ་ལོབ་ད་དགོས་ཡོད་ལ། སོང་ཙང་ནི་གཡག་ཡིན་ད། གཡག་ལོབ་ད་མང་པོ་ཡོད་དེ། ཚང་མ་གཡག་ལོབ་ད་རེད་དེ། ང་ནི་ན་གི་ནི། ང་ཚོ་རོགས་པ་ཞིག་ཌྲེ་གན་ཡིན་ད། ཨོ། ཌྲེ་གན་ཡིན་ད། བུ་མོ་གཉིས་ཡོད་རེད། སུད་སི་ནས་རོ། ད་སུད་སི་ལ་མནའ་མ་ལེན་ཟེར་བ། ད་མོ་གོ་ལེན་པ། ཡིན་གཅིག་མིན་གཅིག་རྒྱ་གར་མ་རེད། པིའོར་པིའོར། Pure, pure. I don't want Swiss. I want རྒྱ་གར་བུ་མོ། དམིགས་བསལ་གྱི་ཨ་རུ་ན་ཅལ། ཕ་གི་མི་ཡ་ཕྱི་རྒྱལ་མི་ཤ་ཚ་རེད། དོ་ཡ་མ་རེད། རྒྱ་གར་ཀལ་ཅར་དོ་གི་ནས། ད་མེའོ་བུ་མོ་རང་དགོས་ཡོད་ལ་སི་ད། ཨ་རུ་ན་ཅལ་སའིཌ་དེ། ད་ཚེ་དེ་རེད། དེ་མོ་ཡི་ད་ཊི་ཀེཊ་ཆག་པ་ཞིག་ཡོད་ཤི་ད། 5 and 7, 57. 5 and 7, 57. ང་ཚོ་གུ་རུབ་ཚང་མ། Railway track, Kalka to Shimla, 1 and 1, 11. 1 and 1, 11. Single number. སིན་དང་རྩེ་ས་ཀིམ་ཏོ་ཀོ་ཡོད་ད་དེ་ལ། Single number 1. ཁོང་ཚོ་ཉིན་གུང་ཁ་ལག་དེ་སྣ་ཁ་འཛོམས་པ་ཚང་མ་འདུག་འབྲས་འདུག་དཱལ་འདུག་ཕག་ཤ་འདུག་བྱ་ཤ་བི་འདུག་ཡོད། ཨ་ནི་ང་བྱ་ཤ་ལེན་མེད། ཨ་ནི་ལ་ཕེང་འདུག་ཨ་ནི་སི་བེ། ཨ་ནི་ས་ལེཌ་འདུག་ཕག་ཤ་ད་ལྟ་བའིཊ་གཅིག་ནང་འོ་ར་ཞིམ་དྲགས་ཅེ་འདུག་ལ་ཡིན་ཏེ། ཧ་འཛོམས། ལ་ག་འདི། ཟ་བའི་ཚ་ཚ་ཞིག་པོ་དེ། དཀའ་ལས་དཔེ་འདུག་ཡ། བཀའ་དྲིན་ཆེན་པོ་རེད་འདུག་ད་ཁོང་ཚོ་ཟ་ཆོག་ཆོག་ཉལ་ཆོག་ཆོག་བཏང་ཆོག་ཆོག་ཚང་མ་བཟོས་འདུག་ང་ཚོ་གཅིག་བྱས་ན་མ་གཞི་འགྲིག་གི་མི་འདུག་ལ་ཡིན་རོ། ད་ང་ཚོ་གོང་དང་གོང་དང་གོང་དང་ད་ང་ཚོ་གཅིག་བྱེད་ཀྱི་རེད་ད། དེ་ནི་སོ་སོ་རོགས་པ་གཅིག་གིས་བྱས་ད་ང་པེ་ཤ་རེ་རེ་བྱས་ན་འགྲིག་ད་པེ་ཤ་སྤྲད་ན་ད་ཡང་འཇོག་ཆོག་འདུག་བ་རེད་ར། དེ་མིན་ན་ང་ཚང་མ་རུག་རུག་ཟེར་ནས་གཅིག་བྱེད་ན་ལ་ཡིན་རོ། ཨ་ནི་བུ་མོ་ཁམས་ཚན་ལ་ཨེ། སློང་གི་སློང་གི་མོ་གཅིག་གཅིག་བྱེད་ཀྱི་མེད་པ་ང་ཚོ་དངུལ་གཅིག་དངུལ་ལ་ཁྱད་པར་ག་ཡོད་མ་རེད་ད་སེམས་ཀྱི་ཁྱད་པར། སོ་སོ་གི་ཀུན་སློང་ལ་དཔེ་རག་ལས་འདུག་ཨ། ཆེན་པོ་ཡིན་ན་རེད་ཆུང་ཆུང་ཡིན་ན་རེད། སོ་སོའི་ཀུན་སློང་གི་ག་ཚོད་སྤྲད་ཐུབ་ན་དེ་འགྲིག་རེད་ལ། དང་པོ་ང་ཚོ་བུ་མོ་ཁམས་ཚན་ལ་བསྡུས་རེད། ཁོ་ཚོ་ཨ་ཅག་ཚང་ཚང་མས་ཨོ་དཔེ་ཡག་པོ་རེད་ལ། ཨ་མ་དེ་ཚོས་ང་ཚོའི་ཁ་ལག་བཟོས་དུས་མི་གཅིག་གཉིས་ལ་དཀའ་ལས་ག་ཚོད་འདུག་ས་ལངས་ལ། ད་ཡིན་ད་ཡིན་ས་ཨ་ཅག་རང་གི་ལབ་ན། ཨ་ནི་ཁོ་ཚོ་གི་ཨ་ནི་ང་ཚོ་བུ་མོ་ཚང་མ་ལ་བསྡུས་ཡིན་པ། ད་རྗེས་ལ་མར་སླེབས་ན་བུ་ཡི་དེ་ཚོ་གི་ཨ་ཡིན་ད་ཡིན་ང་ཚོས་བྱེད་ཀྱི་ཡིན་ས་ར། ཨ་ནི་ང་ཚོ་དེ་དཀར་ཏན་རྒྱལ་དར་དཀར་ཏན་ལ་ལ་ནི་ཡང་མར་ཅིག་ཐོན་ཡོད་ར། ཨ་ནི་ཁོ་ཚོ་ལམ་སང་ལམ་སང་སྤྲད། དེ་ནས་མར་ཅིག་ཐོན་ནས་བཱས་ནང་འགྲོ་ཡོད་ར། སློང་ཡོད་ར། ལམ་སང་ཧ་ལས་བ་ཨ་ཡིན་ད་ཡིན་དངོས་གནས་དཔེ་ཡག་པོ་རེད་ལ་ཟེར་ར། ད་དེ་ད་དེ་ལས་ན་སློང་བ་ད་སློང་མ་བསྡད་ས། སློང་དེ་ཉིད་འགྲོ་ཆགས་ས་ཡིན་ན་ད་ག་ཡིན་ན་ཡང་མ། ད་ད་རིང་གནམ་གཤིས་དཔེ་ཚ་བོ་དེ་གནམ་གཤིས་ཉི་མ་དེ་འགོ་བ་སླེབས་ཤག་ད་དེ་ཨ་ཅག་དེ་ཚ་བོ་སེ་འདི། ཤི་མ་ཤི་ཚ་བོ་སེ། ཤི་མ་ཤི་ཚ་བོ་སེ་ལ་ས། ཅི་སུ། ཨོ། སྒོ་ཆམ་པ་རྒྱག་ས་མ་རེད་འདི་གྱོན་ན། རྣམ་པ་ལྷན་རྒྱས་ཚང་མ་ལོ་ཨ་ནི་ད་རེས། ད་དེ་ང་ནི་ཞྭ་མོ་གྱོན་ལེ་ཡོད། བྱ་བ་རྒྱག་གི་རེད་བསམ་སི་ར་ཉི་དུ་ཡུ་མཉམ་དུ་ཁྱེར་ལེ་ཡོད་ད་ཚང་མ།